བདེན་བཞིའི་ཁྱད་ཆོས་16་གསུངས་པའི་ནང་གི་ད་སྡུག་བསྔལ་བདེན་པའི་ནང་གི་ཨ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་ད་དེ་འགྲིག་གི་རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་ད་དེ་ཆོས་ཉིད་བསྟོད་པའི་ནང་ལ་ཡ། མི་རྟག་སྡུག་བསྔལ་སྟོང་པ་ཞེས། བྱ་བ་གསུམ་པོ་སེམས་སྦྱོང་བྱེད། མཆོག་ཏུ་སེམས་ནི་སྦྱོང་བྱེད་པ། སྟོང་ཉིད་རང་བཞིན་མེད་པ་ཡིན་ཞེས་གསུངས་བཞག་ད་དེ་རེད་འདུག་བ། ས་ད་ང་ཚོ་ལམ་རིམ་སྒོ་ནས་མར་གསུངས་བཞག་པ་དེ་འདྲ་མང་པོ་ཅིག་མི་རྟག་སྡུག་བསྔལ་ཨ་ནི་སྟོང་པ་རགས་པ་ད་དེའི་རིགས་བྱས་ནས་སེམས་སྦྱོང་བྱེད་བཟོ་འདྲ་ཅིག་རེད། ས་ད་ནང་པའི་ཆོས་ཀྱི་ཁྱད་ཆོས་སྟོན་ས་དེ་མཆོག་ཏུ་སེམས་ནི་སྦྱོང་བྱེད་པ། སྟོང་ཉིད་རང་བཞིན་མེད་པ་ཡིན་གསུངས་འདུག་ད་དེ་ད་དངོས་གནས་དྲང་གནས་འདི་གསུང་མཁན་འདི་གསུང་བ་རྒྱུ་མཚན་དུ་བྱས་ཏེ་རྗེ་རིན་པོ་ཆེ་གིས། གང་ཞིག་གཟིགས་ཤིང་གསུང་བ་ཡི། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད་ཞེས་གསུངས་བཞག་དེ་ལ་གཅིག་ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་བྱུང་། དེ་ཡང་མྱ་ངན་འདའ་བྱེད་དེ། ཞི་འགྱུར་མིན་མཛད་ཁྱོད་ལ་མེད། ཅེས་ནས་གསུངས་བཞག་པ་ད་དེ་ཚོའི་གྲས་དེ་རེད་འདུག་བ། སོ་ངས་ནམ་རྒྱུན་རྟག་པར་ཟེར་ཡ་དེ་རེད། ཨེ་ནི། དོན་ཞིག་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་ཕྱིར་སྐྱོན་རྣམས་སྦས་པ་ཞིག་བདག་ཏུ་ལྟ་བ་བསྟེན་ཕྱིར་རོ། ཨེ་མ་ཧོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ཅེས་ནས་རྗེ་རིན་པོ་ཆེས་གསུངས་བཞག་པ་དེ་ད་དམ་ཕྲུག་ཆེན་མོར་གདའ། སྐྱབས་འགྲོ་རྣམ་དག་ཅིག་དགོས་ན་སྟོང་ཉིད་ལ་བསམ་བཏང་དགོས་རེད། ཨ་ནི་སྐྱབས་འགྲོ་ཡོང་གི་རེད། ཐར་པ་དོན་གཉེར་བློ་དེ་ཡོང་གི་རེད། དེ་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་སྣོན་ཡོད་པ་བྱུང་བ་ཡིན་ན་ཐམས་ཅད་མཁྱེན་པའི་ད་རྒྱུ་དེ་ཡོང་ཐུབ་ཀྱི་རེད། ས་དེ་འདྲ་ཡིན་དུས་ད། ངས་ཁ་སང་ད་ཅིག་ལབ་ཡིན་ཏེ། འདི་སྤྱོད་འཇུག་གི་འགྲེལ་ཆེན་ཅིག་ཡོད་རེད། མི་ཉག་ཀུན་བསོད་ཟེར་ནས་ཁོ་རང་དགེ་ལུགས་པ་བྱས། དགེ་ལུགས་གཞུང་སྦྱངས་ནས་ག་ལ་དགེ་ལུགས་པ་རང་ཡིན་ས་རེད། གཞུང་ཆེན་དེ་སྦྱངས་ཡོད། རྗེ་རིན་པོ་ཆེ་གསུང་དེ་ཞེ་དྲག་ཐུགས་རྒྱུས་ཡོད་ཅིག་རེད། གང་ལྟར་སློབ་གཉེར་གནང་བཞག་ཅིག་ཨ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་གི་སློབ་མ་རེད། སྤྱོད་འཇུག་ཚར་མང་པོ་གསན་འདུག་ག་ཨ་ནི་ཁོང་གིས་སྤྱོད་འཇུག་སྤྱན་འགྲེལ་གནང་ཡོད་རེད། ཨ་ནི་ཤེས་རབ་ལེའུའི་སྤྱི་དོན་ཅིག་ཡོད་རེད། ཡག་པོ་ཞེ་དྲག་ཡོད་རེད། འདི་ཁོ་ན་ལུང་བསྟན་འཛིན་རྒྱལ་མཚན་སྔས་མ་ངས་སྤྱོད་འཇུག་ཞུས་པའི་སྐབས་དུ་ལ་འོ་ད་འདི་གསུང་གི་མི་ཉག་ཀུན་བསོད་ཀྱི་སྤྱོད་འཇུག་གི་འགྲེལ་པ་ཅིག་ཡོད་རེད། འདི་ཡག་པོ་ཞེ་པོ་ཡོད་རེད་ཟེར་ནས་བཀའ་གནང་མྱོང་། ད་འདི་མ་སྐད་ཆ་འཕྲོས་ས་འདི་རེད། མི་ཕམ་གྱིས་རྗེ་རིན་པོ་ཆེ་ཤེས་རབ་ལེའུའི་གསུང་འདི་འདྲ་ཁ་ཤས་ལ་ཡ། ཞིག་དོགས་སློང་དང་དགག་པའི་བཟོ་འདྲ་ད་ག་ནང་བཞིན་གྱི་དབུ་མ་རྒྱན་གྱི་འགྲེལ་པའི་ནང་ལ་ཡོད་རེད། བྱས་ཙང་ཀ་དེ་ལ་ཡ་ཨེ་ནི་དབུས་ཕྱོགས་ནས་མ་ཨེ་ནི་དེ་འདན་མ་བློ་ཆོས། ད་སྐུ་གོང་མའི་གོང་མ་ཞུ་དགོས་རེད་བ། འདན་མ་བློ་ཆོས་ཀྱིས་དེའི་ལན་ཞིག་བསྐྱོན་ཡོད་རེད། དེ་ནས་སྨད་ཕྱོགས་ནས་སྤ་རི་རབ་གསལ་གྱིས་ལན་ཞིག་བསྐྱོན་ཡོད་རེད། ཁོ་ན་བླ་མ་རིན་པོ་ཆེ་དེ་གསུང་གི། དེ་གཉིས་པོ་དེ་གིས་ལན་ཏག་ཏག་ཐེབས་ཡོད་མ་རེད། ད་ལན་ངོ་མ་དེ་མི་ཉག་ཀུན་བསོད་ཀྱི་སྤྱོད་འཇུག་གི་ཤེས་རབ་ལེའུའི་འགྲེལ་ཆེན་དང་ཤེས་རབ་ལེའུའི་སྤྱི་དོན་བྲིས་པ་ནང་དེ་དགག་བྱ་སྐད་ཆ་གང་ཡང་ཡོད་མ་རེད། ཁོ་རྗེའི་དགོངས་པ་ཇི་མ་ཇི་བཞིན་བྱས་ནས་རྗེའི་གསུང་གི་དེ་གུང་བསྒྲིགས་ནས་མར་གསུངས་བཞག་པ་ཅིག་འོ་ད་དེ་མི་ཕམ་གྱིས་གཟིགས་ནས་འོ་ད་དེ་རྒྱས་པོ་ཞེ་དྲག་བྱུང་བ་རེད། འོ་ད་མི་ཕམ་གྱིས་རྗེ་རིན་པོ་ཆེ་ལ་དེ་དོགས་སློང་དགག་པའི་བཟོ་འདྲ་གནང་བཞག་པ་དེ་གི་ལན་ངོ་ཐོག་དེ་མི་ཉག་ཀུན་བསོད་ཀྱི་འགྲེལ་པ་དེ་གིས་ཐེབས་ཡོད་རེད་ཟེར་ནས་ང་ཁོ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་གསུངས་མྱོང་། ས་ཞུ་སྒོ་བོད་ནས་དཔེ་ཆ་དེ་ང་རག་སོང་། ཧ་ལས་པ་ཞིག་འདུག་ས་ངས་དེ་ཡང་དེ་ཞུ་དགོས་ཡ་དེ་དེ་རེད། འོ་འདི་ན་འདི་འདུག་ཨ་ནི། ཆོས་རྗེ་རེད་མདའ་པ། ད་རྗེ་རིན་པོ་ཆེ་དང་ཆོས་རྗེ་རེད་མདའ་པ་དེ་ཚོའི་ཞེ་ས་མ་ཞུ་ན་མི་རབས་རུ་དེའི་ཁ་ཐུག་ལ་དེའི་གོང་ལ་དབུ་མ་ལ་ཞེ་དྲག་གི་ཐུགས་སྣང་ཆེ་ཅིག་ད་ཉམས་བཞེས་གནང་མཁན་ཡོང་གི་རེད། ཅེས་བསྡུས་བསྡུས་མདོར་བསྡུས་པའི་ཚུལ་གྱིས་ཉམས་བཞེས་གནང་བ་དེ་འདྲ་ཞིག་མ་གཏོགས་ཞེ་པོ་ཅིག་གི་དེ་དར་སོ་ཆེན་པོ་ཞིག་མེད་པ་རེད། ས་ཨོ་ཁོང་གིས་འདི་གསུངས་ཤག་དེ་རེད་མདའ་པ་གཞོན་ནུ་བློ་གྲོས་ཀྱིས་དབུ་མ་ལ་ཡ་དམིགས་བསལ་གྱི་དང་དོད་གནང་ནས་ཐུགས་སྣང་ཞེ་པོ་ཞིག་གནང་བྱས། ཆོས་རྗེ་རེད་མདའ་པ་བྱུང་བའི་རྗེས་ནས་ཨེ་ནི། ཐོས་ན་དབུ་མ། བསམ་ན་དབུ་མ། སྒོམ་ན་དབུ་མ་ཟེར་ཡ་ཅིག་བྱུང་བ་ཡིན། བྱས་ནས་འོ་ད་ཐུན་མོང་སྣང་ངོ་ལ་ཡ་ཆོས་རྗེ་རེད་མདའ་པའི་ཤུགས་རྐྱེན་རྗེ་རིན་པོ་ཆེ་ལ་ཡ་བྱུང་བ་ཡིན་ས་རེད། ཨེ་ནི་རྗེ་རིན་པོ་ཆེ་ད་སྐུ་གཞོན་ནུའི་འགོ་སྟོད་ནས་ཡིན་མིན་མི་ཤེས་ཏེ། གང་ལྟར་ལེགས་བཤད་གསེར་ཕྲེང་མཛད་ཡ་དེ་ཚོ་སྐུ་ཚེ་སྟོད་ཀྱི་རེད། ད་ག་ནང་བཞིན་གྱི་རྟག་ཏུ་ངུའི་རྟོགས་བརྗོད་དེ་ཚོའི་གྲས་དེ་རང་གི་ལྟ་བའི་རྣམ་གཞག་གསུངས་བཞག་པ་དེ་ཚོའི་གྲས་དེ་སྐུ་ཚེ་སྨད་ཀྱི་ཨ་ནི་ལྷག་མཐོང་ཆེན་མོ་ དེ་ནས་ཨེ་ནི་དྲང་ངེས་ལེགས་བཤད་སྙིང་པོ། དེ་ནས་རྩ་ཤེ་ཊིཀ་ཆེན། དེ་ནས་དགོངས་པ་རབ་གསལ་ལྷག་མཐོང་ཆུང་ངུ། འདི་གི་ད་འདིའི་ནང་ལ་གསུངས་པ་དེ་ཨེ་ནི་མི་འདྲ་ཞིག་འདུག་བ། མི་འདྲ་ཞིག་འདུག་བ། དེ་སྐུ་ཚེ་སྟོད་ལ་གསུངས་ཞིག་དང་འདྲ་གི་མི་འདུག་བ། བྱས་ཙང་ཀ་རྗེ་རིན་པོ་ཆེའི་དབུ་མའི་ལྟ་བ་ལ་ཐུན་མོང་མ་ཡིན་པའི་ཨེ་ནི་ཐུགས་སྣང་ཡོད་བསྡད་པ་བྱས་བྱས་གང་ལྟར་ཆོས་རྗེ་རེད་མདའ་བ་གིས་ད་ཕལ་ཆེར་ཤུགས་རྐྱེན་ཡོད་པའི་བཟོ་ཞིག་རེད། སོགས་དེ་འདྲ་ཡིན་དུས། ཡང་དཔག་ཚོད་ང་ཡིས་ཡང་ཅིག་ཕལ་ཆེར་ཏཱ་ལའི་བླ་མའི་ཁ་གདངས་ཚད་ལོ་ལ་སྟོང་ཉིད་སྟོང་ཉིད་སྟོང་ཉིད་ཟེར་བཤད་ཐེངས་རེ་ཆགས་དགོས་ད། འདི་བཤད་དགོས་ཡ་ཁོ་གནད་འགག་འདུག་བ། ཤེས་སོང་ང་། ང་ཚོ་སེམས་རྒྱུད་ཀྱི་བདག་ཏུ་འཛིན་པའི་བདེན་འཛིན་ཟེར་ཡ་འདི་དཀྲུག་དཀྲུག་གཏོང་མཁན་དེ་སྟོང་ཉིད་ལྟ་བ་རེད་ཤག་མ་གཏོགས་བྱང་ཆུབ་སེམས་དཀྲུག་དཀྲུག་གཏོང་གི་མི་འདུག་བ། ཡི་དམ་རྫིག་པོ་ཞེ་པོ་ཞིག་བསྒོམས་ནས་བདེན་འཛིན་ལ་གནོད་ཀྱི་མི་འདུག་བ། དངོས་གནས་དྲང་གནས་བདེན་འཛིན་ལ་འགུལ་སྐྱོད་བཏང་མཁན་དེ་བདག་མེད་རྟོགས་པའི་ཤེས་རབ་དེ་རེད། གོ་བ་ཙམ་ཆགས་པ་ཡིན་ནའི་ཡིད་དཔྱོད་ཙམ་གྱི་གོ་བ་ཡིན་ནའི་གོ་བས་ཀྱང་ཅིག་འགུལ་སྐྱོད་ཞིག་བཏང་ཡོང་གི་འདུག་དེའི་འགུལ་སྐྱོད་ཞིག་ཐེབས་ཡོང་དུས་ཙང་ནས་ཨེ་ནི་དངོས་གནས་དྲང་གནས་ཚོགས་ལམ་སྦྱོར་ལམ་ཟེར་དེ་ཡིན་དེ་ཨོ་ད་འདུག་སེ་འགྲོ་ས་དེ་རེད་འདུག་བ་བསམ་པ་ཅིག་དྲན་གྱི་འདུག་བ། གཞན་ང་ཚོས་ཚོགས་ལམ་སྦྱོར་ལམ་དེ་ཡི་དེ་གི་མཚན་ཉིད་བཞག་དབྱེ་བ་བཞག་ས་མཚམས་བཞག་བྱས་ཞེ་དྲག་བཤད་རྒྱུ་ཡོད་རེད། བསམ་བློའི་ནང་ལ་ཡང་ད་ཚོགས་ལམ་ག་པར་ཡོད་ཟེར་ལབ་ན་ཨ་འོ་ད་ཅིག་བསྐལ་པ་ག་ཚོད་དེ་ཚེ་རབས་མང་པོའི་རྗེས་ལ་ད་ཚོགས་ལམ་རེ་བ་རྒྱག་སོང་རོགས། ད་འདུག་སེ་བསྡད་བསྡད་དེ་ཨིན་ཁོ་ཐག་ཉེ་པོ་བཟོ་གི་མི་འདུག་བ། བྱང་ཆུབ་སེམས་བླ་ན་མེད་པ་རེད་དེ། ཚོགས་ལམ་ཐག་ད་ཚོགས་ལམ་ཆུང་ངུ་ད་རེད་ད་ཡིན་ནའི་ཨེ་ནི་སྦྱོར་ལམ་ཡན་ཆད་འགྲོ་ཡ་ད་ཚོགས་ལམ་འབྲིང་ཡན་ཆད་འགྲོ་ཡ་ད་སྟོང་ཉིད་ལྟ་བ་མེད་ན་འགུལ་སྐྱོད་རྒྱག་ཁྱོན་མི་འདུག་བ། ས་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་དབུ་མ་ལྟ་མཁན་དེ་ཡིན་དེ་དབུ་མ་ཟེར་ལབ་དུས་དཔེ་མ་སྲིད་པའི་གལ་ཆེན་པོ་རེད་ད། ཨེ་ནི་དབུ་མ་ལ་འཇུག་ཞེས་པའི་འཇུག་བྱའི་དབུ་མ་རྩ་བ་ཤེས་རབ་རེད། ཨེ་ནི་རྩ་བ་ཤེས་རབ་ཤུགས་ཆེ་ས་ལྟ་དགོས་རེད། དབུ་མ་འཇུག་པ་རྐྱང་རྐྱང་ལ་བལྟས། ཨེ་འདི་སོ་སོའི་ཡིག་ཆ་གཅིག་པོ་བལྟས་བལྟས་ནས་དེ་འགྲིག་ཡ་མི་འདུག་ངས་ལ་རྩ་བ་ཤེས་རབ་ཁོ་རང་འགུལ་སྐྱོད་རྒྱག་ཡ་ཆེ་ད་འདིའི་ད་འགྲེལ་པ་རྒྱ་འགྲེལ་ད་ཚིག་གསལ་ཕུལ་དུ་ཕྱིན་པ་རེད་ཤག་ཨེ་ནི་བུདྡྷ་པཱ་ལི་ད་ཉུང་ཉུང་རེད། ཚིག་གསལ་ཞེ་པོ་ཞིག་འདུག་ག་མཐའ་ཆོད་པ་འདུག་ག་ཨེ་ནི་ཚིག་གསལ་གྱི་དྲི་བ་དྲིས་ལན་དགག་པ་དགག་ལན་གནང་བཞག་པ་དེ་ཡག་པོ་ཤེས་པ་ལ་སློབ་དཔོན་ལེགས་ལྡན་གྱི་ཤེས་རབ་སྒྲོན་མེ་ལྟ་དགོས་རེད། འདི་ཡག་པོ་ཤེས་པ་ལ་ཡང་སངས་རྒྱས་བསྐྱངས་ཀྱི་བུདྡྷ་པཱ་ལི་ད་ལྟ་དགོས་རེད་འདུག་ག་ད་འདིའི་འདུག་དེ་བལྟས། ད་འདིའི་འདི་གི་དགོངས་པ་བས་མ་ཅིག་ཚིག་ཉུང་རུ་བཏང་མ་གཏོགས་དོན་དག་ཧ་ལམ་བས་གཞུང་འདིའི་འདི་གི་མ་ཅིག་ཚིག་སྡུད་རྒྱབ་པའི་བཟོ་འདྲ་དེ་རྗེ་རིན་པོ་ཆེ་གི་རྩ་ཤེ་ཊིཀ་ཆེན་རེད། རྩ་ཤེ་ཊིཀ་ཆེན་རིགས་པའི་རྒྱ་མཚོ། འདི་ཁྱེད་རང་ཚོ་མང་ཙམ་ལྟ་དགོས་རེད། གཞན་ང་ཚོ་གྲྭ་སའི་ནང་ལ་ཡོད་ད་དབུ་མ་འཇུག་པ་གཙོ་བོ་བྱས། ཨེ་ནི་དབུ་མ་ལ་འཇུག་ཞེས་པའི་འཇུག་བྱའི་དབུ་མ་དེ་རྩ་བ་ཤེས་རབ་ཡིན་པ་ད་བཤད་ཀྱི་ཡོད་རེད་དེ། ཨེ་ནི་རྩ་བ་ཤེས་རབ་ཞེ་དྲག་དོ་སྣང་མེད་པའི་བཟོ་འདྲ་ཅིག་འདི་ནོར་ཤག་ཡིན་གཅིག་མིན་གཅིག་རྩ་བ་ཤེས་རབ་ལྟ་དགོས་རེད། ཞེ་པོ་ཅིག་གལ་ཆེན་པོ་རེད། བྱས་ཙང་བ་དེ་འདྲ་ཡིན་དུས་ད་ལྟ་ངས་ཡང་འདི་ཞུ་ཡ་དེ་ཡིན། ཆོས་རྗེ་རེད་མདའ་བའི་སྐབས་ནས་འདི་གསུངས་པ་རེད་ལ། དེ་ངས་ཡིན་ད། དཔག་ཚོད་ཀྱི་ངས་འཇོན་ཐང་ག་གེ་མེད། ཤེས་ཀྱི་མེད། ད་ཉམས་མྱོང་ཡང་ཁག་པོ་རེད། ད་ཉམས་མྱོང་མེད་པ་ཡང་མེད། ག་ལ་གང་འཚམ་ཅིག་ཉམས་མྱོང་ཡོང་བསྡད་པ་ཞིག་འདུག་ད་འདུག་བསམ་བཏང་དུས་དངོས་གནས་དྲང་གནས་ཀྱི་ད་ལམ་གྱི་བདེན་པ་ཟེར་ཡ་དེ་ད་དེ་འདྲ་ཞིག་འདུག་ཨ་བསམ་པ་ཅིག་ད་དེའི་ཐོག་ནས་འདུག་ཕྱིན་པ་ཡིན་ན་འགོག་པའི་བདེན་པ་ཡོང་ས་རེད་བསམ་པ་ཅིག་འགོག་པའི་བདེན་པ་ལས་ངས་ལ་འདོད་པའི་ཉོན་མོངས་སྐོར་དགུ་གཅིག་དང་གཉིས་ཀྱིས་ང་རས་ཤེས་ཀྱི་མེད་ལ། དེ་བ་སྐད་ཆ་དྲིས་ནས་ཤེས་མཁན་ཟེར་མཁན་མི་འདུག་དཔེ་ཆ་འདི་བལྟས་ནས་གསལ་པོ་ཟེར་མཁན་མི་འདུག་ག་ཡིན་ན་མིན་ནས་དམིགས་རྣམ་ཅན་གྱི་ཉོན་མོངས་འདི་ཡི་འདི་རྩ་བ་ཐུག་ས་དེ་བདེན་འཛིན་ལ་ཐུག་བསྡད་དུས། འོ་ད་ཁོ་བདེན་འཛིན་ལ་འགུལ་སྐྱོད་ཅིག་ཐེབས་ཡོང་དུས་འདོད་པའི་ཉོན་མོངས་མངོན་གྱུར་བ་ཕལ་ཆེར་ཕལ་ཆེར་མ་ཡོང་བའི་བཟོ་འདྲ་ཆགས་ཀྱི་འདུག་བ། ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་བསྒོམས་ནས་ཆགས་པ་ད་མེད། ཁོ་སྟོང་ཉིད་ལྟ་བ་བསྒོམས་པ་དེ་གས་ཅིག་འདོད་པའི་ཉོན་མོངས་དེ་ཡི་དེ་ག་རོ་ཅིག་ད་ཅིག་ཤུགས་ཆག་བསྡད་པའི་བཟོ་ཞིག་ད་རོའི་བཟོ་ཞིག་ཧ་ལམ་ཧ་ལམ་ཅིག་ཆགས་ཡོང་གི། ད་དེ་དཔག་ཚོད་ཀྱི་འདོད་ཉོན་རགས་པ་གཉེན་པོ་བསྟེན་པའི་སྒོ་ནས་ཁོ་མ་ཅིག་གཉེན་པོ་བསྟེན་སྟངས་དེ་ཁ་ཐུག་ཁ་ཐུག་གི་ཅིག་ཆགས་སྡང་གི་ཉེས་དམིགས་བསམ་སྟངས་དེ་གཅིག་པོ་མ་རེད། ཁོ་བདེན་འཛིན་ལ་གནོད་པ་བཏང་ནས། དེ་ཡིས་ཤུགས་རྐྱེན་ཐེབས་ཡོང་དེ་གིས་ཨེ་ནི་འགོག་བདེན་ཟེར་ཡ་ཅིག་ཕལ་ཆེར་ཡོད་ས་རེད་བསམ་པ་ཅིག་བློ་ལ་ཤར་ཡོང་གི་འདུག་ད་ཆོས་དཀོན་མཆོག་འདུག་ཟེར་ནས་ངོ་འཕྲོད་དགོས་རེད་པ་ད། ཟེར་གོ་སོང་ང་། ཁྱེད་རང་ཚོ་ད་དཔེ་ཆ་ཞིག་ལྟ་རེད་ཟེར་བ་ད་འདུག་ཟེར་དགོངས་པ་ཡག་པོ་བཞེས་ཤོག་ཨ། ད་དཔེ་ཆ་བལྟས་པ་འདི་ལོ་ནས་ལོ་དང་ཟླ་བ་སྦྲེལ་ནས་དཔེ་ཆ་བལྟས་བཞག་པ་དེ་འདི་སེམས་རྒྱུད་འདུལ་ཐབས་ལ་ཕར་འཁྱེར་ཤེས་པ་བྱུང་ན་ཏན་ཏན་མི་འདྲ་བྱུང་གི་རེད། སེམས་རྒྱུད་འདུལ་ཐབས་ལ་འཁྱེར་མ་ཤེས་པ་བྱས། ཁོ་རང་ཡིག་ཆའི་ཅིག་མཚན་ཉིད་དང་ངོ་བོ་དང་རྣམ་གྲངས་དང་ཅིག་ཟེར་རོ། ཨ་ནི་དེའི་ས་མཚམས་དེ་ནི་མར་བཤད་ཐུབ་ཅིག་གིས་ཉོན་མོངས་འདུལ་ཡག་ཁག་པོ་ཞེ་དྲག་རེད། ད་དུང་ཉོན་མོངས་པའི་གྲོགས་ལ་འགྲོ་ཡག་གི་ཉེན་ཁ་འདུག་ག། ཉོན་མོངས་ཟེར་དེ་དཔེ་མ་སྲིད་པའི་མགོ་བདེ་བོ་ཧམ་པ་ཚ་བོ་རེད་བ། ད་ཁོ་ཉོན་མོངས་ལ་ཡ་དཔེ་གདོང་ཐུག་རང་བྱས་ནས་ཁ་གཏད་བྱ་མཁན་དེ་སྟོང་ཉིད་ཀྱི་ལྟ་བ་དེ་རེད་ཤག། དེ་དཔེ་གལ་ཆེན་པོ་རེད། ཟེར་བ་ངས་དེ་ད་ག་ཚོད་འཕྲོས་པ་འཕྲོས་པ་ད།